རེས་གཟའ་ལྷག་པའི་ཉིན་ལ་ཨ་རི་ཡི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཕོ་བྲང་དཀར་པོ་ལ་སྐུ་མགྲོན་དུ་འབྱོར་བའི་ཨོ་སི་ཁྲི་ལི་ཡ་ཡི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་མཆོག་ལ་སྣེ་ལེན་གཟབ་རྒྱས་གནང་ཡོད་པར་མ་ཟད། ཁོང་གི་ད་ལན་གྱི་རྒྱལ་དོན་འཚམས་འདྲི་དེ་བཞིན་གོ་ལའི་རྒྱལ་མོ་གཞན་དུ་འབྱུང་བཞིན་པའི་འཇིགས་སྣང་གི་ཡོལ་བས་བསྒྲིབས་པའི་དོན་རྐྱེན་ལ་རྒོལ་ལན་གནང་ཡོད་པ་རེད། Together, we're standing with Israel against Hamas terrorism. ང་ཚོ་ཨི་ཟི་རེལ་གྱི་རྒྱབ་རྩ་ལ་ལངས་ནས་ཧ་མ་སི་འཇིགས་སྐུལ་རིང་ལུགས་པ་ལ་ངོ་རྒོལ་བྱེད་ཀྱི་ཡོད། ང་ཚོ་ཡུ་ཀེ་རེན་གྱི་རྒྱབ་རྩ་ལ་ལངས་ནས་ཨུ་རུ་སུ་ཡི་སྲིད་འཛིན་ཕུ་ཊིན་གྱི་སྲིད་དབང་གདུག་རྩུབ་ཅན་དེ་ལ་ངོ་རྒོལ་བྱེད་ཀྱི་ཡོད། ང་ཚོ་ཡི་ངོས་ནས་དམངས་གཙོ་ཡི་ལམ་སྲོལ་མཁོ་འདོན་དང་། དེའི་གནམ་གཤིས་འགྱུར་ལྡོག་དང་སྐྲན་ནད་ལ་གདོང་ལེན་གྱི་གནད་དོན་ཐེ་བའི་འགྲོ་བ་མིའི་འཚོ་གནས་ལ་འཕྲད་བཞིན་པའི་ཉེན་ཁ་ལ་ཁ་གཏད་འཇལ་ཐུབ་པའི་བདེན་དཔང་བྱེད་ཀྱི་ཡོད། སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་མཆོག་གིས་འགལ་ཟླ་དང་རྙོག་འཛིང་དེ་ཚོ་ཡི་ཐད་ལ་ནན་བརྗོད་གནང་ཡོད་པ་མ་ཟད། དབྱིན་ཇི་ཡི་སྐད་ཡིག་བེད་སྤྱོད་གཏོང་བའི་རང་དབང་དམངས་གཙོ་ཡི་རྒྱལ་ཁབ་འདི་གཉིས་བར་ལ་ཐུན་མོང་གི་ཕུགས་བསམ་ཡོད་པའང་ནན་བརྗོད་གནང་ཡོད་པ་རེད། In today's uncertain world, ངེས་གཏན་གྱི་ཆ་ཕྲ་མོ་ཙམ་ཡང་མེད་པའི་དེང་སང་གི་འཛམ་གླིང་འདི་ཡི་ནང་ལ་ཨོ་སི་ཁྲི་ལི་ཡ་དང་ཨ་མེ་རི་ཀ་གཉིས་བར་གྱི་མནའ་མཐུན་གྱི་འབྲེལ་ལམ་དང་། ང་ཚོ་ཡིས་བཙན་འཛུལ་ལ་རྒོལ་ལན་སློག་པའི་ཐབས་ལམ་ཅི་རིགས་ཀྱི་ཐད་ནས་ཨུ་རུ་སུ་ཡིས་ཡུ་ཀེ་རེན་ལ་བཙན་འཛུལ་བྱས་པའི་ཐད་ནས་ཡིན་ན་ཡང་འདྲ། ཧ་མ་སི་ཡིས་ཨི་ཟི་རེལ་ལ་འཇིགས་སྐུལ་གྱི་གཏོར་རྒོལ་བཏང་བའི་ཐད་ནས་ཡིན་ན་ཡང་འདྲ། གང་ཅི་ཡི་ཐད་ནས་ང་ཚོ་ཡི་བར་ལ་ཡིད་ཆེས་བློ་གཏད་འཕེར་བའི་ཐུན་མོང་གི་རིན་ཐང་ལྟ་གྲུབ་དེ་ངེས་པར་དུ་རྒྱུན་འཁྱོངས་བྱ་དགོས། Our common values. ཨ་རི་ཡི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ད་ལན་གྱི་འཚམས་འདྲི་དེས་ཚན་རིག་ལག་རྩལ་གྱི་ཁྱབ་ཁོངས་དང་དམག་དོན་གྱི་ཕྱོགས་སོགས་རྒྱལ་ཁབ་ཕྱོགས་གཉིས་བར་གྱི་མཉམ་ལས་ཀྱི་གོ་སྐབས་སྔར་ལས་ལྷག་པར་ལྡབ་ལོག་གིས་དོ་ནན་དུ་བཏང་ཡོད་པ་རེད་ཅེས་གསུངས་འདུག་པ་དང་། དེ་བཞིན་རྣམ་གཉིས་ནས་ད་དུང་རྒྱ་ནག་གི་བྱེད་བབ་ལ་ཁ་གཏད་འཇལ་ཕྱོགས་སྐོར་གླེང་སློང་བྱུང་ཡོད་ཅིང་། སྲིད་འཛིན་བྷའི་ཌེན་མཆོག་ནས་རྒྱ་ནག་གཞུང་གིས་ཉེ་ལམ་ལྷོ་རྒྱ་ནག་རྒྱ་མཚོ་ཁུལ་དུ་ཧྥི་ལི་ཕིན་གྱི་གྲུ་གཟིངས་ལ་སྡིགས་སྐུལ་བྱས་པའི་ཐད་ལ་ཉེན་བརྡ་བཏང་ཡོད་པ་དང་། ཁོང་གིས་དྲག་པོ་ཡི་གཏོར་རྒོལ་གང་ཞིག་བྱས་ཀྱང་དེ་ནི་ཨ་རི་དང་ལྷོ་ཤར་ཨེ་ཤེ་ཡ་ཡི་གླིང་ཚོམ་ལྷན་དུ་བཞག་པའི་འགོག་སྲུང་གི་ཆིངས་དོན་ལ་འབྲེལ་བ་ཆགས་ཀྱི་ཡོད་པ་ནན་གསུངས་གནང་ཡོད་པ་རེད། ཇོ་བྷའི་ཌེན་མཆོག་2021་ལོ་ལ་ཨ་རི་ཡི་སྲིད་འཛིན་གྱི་གོ་གནས་སུ་འཁོད་མ་ཐག་ཏུ་ཨོ་སི་ཁྲི་ལི་ཡ་དང་དབྱིན་ཇི་མཉམ་དུ། AUKUS་ཞེས་པའི་ཕྱོགས་གསུམ་གྱི་བདེ་འཇགས་མནའ་འབྲེལ་གསར་འཛུགས་གནང་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་ལ་སྲིད་འཛིན་བྷའི་ཌེན་མཆོག་གིས་གྲོས་ཚོགས་ཀྱི་ངོས་ནས། AUKUS་ལ་རོགས་སྐྱོར་གནང་རྒྱུ་ཡི་ཡིད་ཆེས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། It's overwhelmingly in དེ་ནི་ང་ཚོ་ཡི་ཁེ་ཕན་དང་མཐུན་ཤག་ཤག་རེད། ང་ཚོ་ཡི་བར་ལ་གྲོས་ཆོད་ལ་གྲོས་འཆམ་བྱུང་དུས། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ང་ཚོ་ལ་ཁྱེད་ཚོ་ཡིས་རྒྱ་ནག་མཐའ་ནས་བསྐོར་བསམ་གྱི་ཡོད་པ་ཨེ་རེད་ཅེས་སྐད་ཆ་འདྲི་གི་འདུག་ངས་དེ་ལ་མ་རེད། ང་ཚོས་རྒྱ་ནག་མཐའ་ནས་བསྐོར་གྱི་མེད། ང་ཚོ་མཚོ་ཐོག་གི་གྲུ་ལམ་ཤར་བསྐྱོད་ཐུབ་པ་ཞིག་བྱེད་ཀྱི་ཡོད་པ་དེ་ག་ཙམ་ཡིན་ཞེས་བཤད་པ་ཡིན། ཁོ་ཡི་ཕྱོགས་གཅིག་ཁོ་ནས་རྒྱལ་སྤྱི་ཡི་མཚོ་ཐོག་གི་མངའ་ཁོངས་དང་ཆུ་ཁོངས་སོགས་ཀྱི་སྒྲིག་སྲོལ་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད། བྱས་ཙང་གནད་དོན་དེ་རྐྱེན་རྩ་ཐམས་ཅད་ནང་གི་གཙོ་བོ་དེ་རེད། And so that's what this is all about. གནད་དོན་དབྱེ་ཞིབ་པའི་བརྗོད་དོན་ལྟར་ན། གནད་དོན་དེ་དག་ཐམས་ཅད་ཀྱི་ཐད་ལ་པེ་ཅིང་དང་ཁན་བེ་ར། ཝ་ཤིང་ཏན་བཅས་ཐུན་མོང་གིས་དོ་སྣང་བྱེད་ཀྱི་ཡོད་པར་མ་ཟད། ཞི་བདེ་རྒྱ་མཚོ་ཁུལ་ལ་ཁ་བཀྲམ་ནས་ཡོད་པའི་གླིང་ཕྲན་རྒྱལ་ཁབ་ཁག་སྟེ། གོང་ཞུས་རྒྱལ་ཁབ་འདི་དག་གསུམ་པོ་ལ་འབྲེལ་བ་ཡོད་པའི་ས་ཁུལ་ཁག་གིས་དོ་སྣང་ཡོང་གི་ཡོད་པ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་ཟླ་བ་གོང་མའི་ནང་ལ་གླེང་སྟེགས་ཤིག་གི་ཐོག་ལ་དེའི་ཁུལ་གྱི་འགོ་ཁྲིད་མང་པོ་ཞིག་གདན་ཞུ་གནང་ཡོད་པ་རེད། It's also be interesting to see how it plays out in the Pacific, which is ཞི་བདེ་རྒྱ་མཚོའི་གླིང་ཕྲན་རྒྱལ་ཁབ་ཁག་གི་ནང་ལ་མཐོང་ཚུལ་སྣ་ཚོགས་ཤིག་ཡོང་གི་ཡོད་པ་ལྟར། ཁ་ཅིག་གིས་AUKUS་ལ་སྣང་མེད་བྱེད་ཀྱི་ཡོད་པ་རེད་ལ། ཡང་ཁ་ཅིག་གིས་AUKUS་ལ་འགལ་བ་ཡོད་པ་དང་། ཡང་ཁུལ་དེ་ཡི་མི་མང་ཆེ་བས་AUKUS་ལ་རྡུལ་ཕྲན་འབབ་གྲུ་སོགས་ཀྱི་སྐོར་ལ་ངོ་རྒོལ་ཡོད་པ་རེད། ལྷག་པར་དུ་རྡུལ་ཕྲན་འབབ་གྲུ་ལ་ངོ་རྒོལ་ཡོད་པ་རེད། There's the nuclear submarines. ཉེ་ལམ་གསལ་བསྒྲགས་བསྐྱངས་དོན་ལྟར་ན། མི་འགྱངས་པར་སྤྱི་ཟླ་11་པའི་ཟླ་འགོ་ལ་སྲིད་བློན་ཨན་ཐོ་ནི་ཨལ་བྷ་ནི་སི་མཆོག་པེ་ཅིང་དང་ཧྲང་ཧའེ་བཅས་སུ་འཚམས་འདྲི་ལ་ཕེབས་རྒྱུ་དང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་དང་མཇལ་འཕྲད་གནང་རྒྱུ་ཡིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཊ་ཕའོ་ཝེལ་ལགས་ཀྱིས་ཕོ་བྲང་དཀར་པོ་ནས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།